མཁན་རྣམ་པ་བདེ་མོ། ང་ཚེ་རིང་སྐྱིད་ཡིན། བོད་རྒྱལ་ལོ་2442བོད་ཟླ་4བ་གི་ཚེས་10དང་ཕྱི་ཟླ་5བ་གི་ཚེས་28གི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། མདོ་སྨད་ཅོ་ནེ་ས་ཆ་ནས་བོད་ཀྱི་བུད་མེད་ཚོང་པ་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པ་དང་། ད་ལྟའི་ཆར་མི་རྣམས་ཀྱིས་སྐུ་གྲོངས་ཡོད་རྒྱུ་གི་ཚོད་དཔག་བྱེད་བཞིན་པ་རེད། ཁ་སང་ཚེས་27གི་ཉིན་གྱི་བོད་ནང་གི་ཞོགས་པའི་ཆུ་ཚོད་4བ་ཙམ་གྱི་གཡས་གཡོན་དུ་ཨ་མདོ་ཅོ་ནེ་རྫོང་ཁོངས་ཀྱི་ཁ་སྐད་ཀྱི་ནང་དུ་ཆུ་བོ་ཞེས་སམ་ཡུལ་སྐད་ཀྱི་ནང་ཆོས་འཕེལ་ཤང་ཞེས་པ་གི་དགོན་པ་འདིའི་ལྕགས་རིའི་ནང་ལོགས་ཏུ་རྒྱ་ནག་གཞུང་གིས་ལས་དོན་རུ་ཁག་ཞེས་མིང་བཏགས་ཡོད་རྒྱུ་གི་དམག་མིའི་སྡོད་ཁང་གི་ཐོག་བརྩེགས་གཅིག་ཡོད་པ་དེའི་མདུན་དུ། ད་ལྟ་ལོ་ན་36ཡིན་པའི་སངས་རྒྱས་མཚོ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་ལ། ད་ལྟའི་ཆར་ཤི་གསོན་གང་ཡིན་ཤེས་རྟོགས་ཐུབ་བཞིན་མེད་པའི་སངས་རྒྱས་མཚོ་ལགས་སྐབས་དེ་དུས་རྒྱ་ནག་གཞུང་གི་ཉེན་རྟོག་པ་གི་ལག་ཏུ་ཤོར་ཡོད་པ་རེད། སངས་རྒྱས་མཚོ་ལགས་ཀྱི་ཉེ་འབྲེལ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་ཞུས་པ་ཡིན་ན། ཕྱི་ལོ་2008གི་ལོ་ནས་བཟུང་ཆུ་བོ་ཞེས་དགོན་པ་གི་ནང་དུ་ཡོད་པའི་ལས་དོན་རུ་ཁག་ཟེར་བ་དེ་རྒྱ་སྐྱེད་བཏང་ནས་ཁང་བ་ཐོག་བརྩེགས་དཀར་པོ་ཅན་བཟོ་སྐྲུན་གྱིས་དེའི་ནང་དུ་དམག་མི་མང་པོ་ཞིག་འགྲེམས་འཇོག་གིས་དགོན་པར་ཐེ་གཏོགས་བྱས་པ་དང་བདེ་བོ་མེད་པར་བཟོ་བཞིན་པ་ལ་སོགས་པས་སངས་རྒྱས་མཚོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ཚོ་ལ་ངོ་རྒོལ་བྱས་པ་རེད་ཅེས་ས་གནས་མི་མང་གི་ཚོད་དཔག་གིས་འགྲེལ་བརྗོད་བྱེད་ཀྱི་འདུག་སངས་རྒྱས་མཚོ་དང་བཟའ་ཟླ་རྟ་མགྲིན་དབང་རྒྱལ་གཉིས་ལ་བུ་ཚེ་རིང་དོན་གྲུབ་དང་བུ་མོ་ཁམས་མཚོ་བཅས་བྱིས་པ་གཉིས་ཡོད་འདུག་ཡང་སངས་རྒྱས་མཚོ་བཟའ་ཚང་གཉིས་ནི་ལྷ་ས་དང་ནག་ཆུ། བླ་བྲང་། ཅོ་ནེ་བཅས་ས་གནས་མང་པོ་ལ་ཚོང་ལས་གཉེར་མྱོང་མཁན་ཞིག་ཡིན་པ་དང་། ད་ལྟ་ནག་ཆུ་དང་བླ་བྲང་སོགས་སུ་ཚོང་ཁང་ཡོད་པ་མ་ཟད། སངས་རྒྱས་མཚོ་ངོ་ཤེས་མཁན་ཅིག་གིས་བརྗོད་ན། བུད་མེད་ཚོང་པ་འཇོན་ཐང་ཅན་ཞིག་ཡིན་པ་རེད་འདུག་ཡང་དེ་རིང་ཚེས་28གི་ཉིན་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་སྒོ་ནས་ཉེ་ཆར་རྟ་བོ་རུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་བསྟན་འཛིན་རྒྱ་མཚོ་དང་ཁ་སང་མེར་སྲེག་གནང་མཁན་སངས་རྒྱས་མཚོ་ལགས་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཚོགས་ཡོད་པ་རེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་འབྲེལ་གྱི་འོག་ནས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཏམ་བཤད་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས། སྤྱི་ཡོངས་ནས་ད་བར་དུ་རང་ལུས་མེར་སྲེག་གཏོང་མཁན་བོད་མི་140བྱུང་ཡོད། ཕྱི་ལོ་2011ལོ་ནས་བཟུང་ད་བར་དུ་རང་ལུས་མེར་སྲེག་གནང་མཁན་གྱི་མཚམས་ཁྱོན་ནས་ཆད་མེད། ཁོང་རྣམ་པས་བློས་གཏོང་གནང་བ་དེ་ང་ཚོས་དུས་ནམ་ཡང་མ་བརྗེད་པ་བྱེད་དགོས་ཞེས་གསུངས་ཡོད་པ་རེད། དུས་ནམ་ཡང་བརྗེད་ཡ་མེད་པ་དང་། ཨ་རིའི་རྒྱལ་སྲུང་དྲུང་ཆེ་ཨེཤ་ཊོན་ཁ་ཊར་གྱིས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གླིང་ཕྲན་གསར་བཟོ་བྱས་པ་དང་དམག་གི་རྟེན་གཞི་བཟོ་བཞིན་པའི་བྱ་སྤྱོད་རྣམས་གང་མགྱོགས་མཚམས་འཇོག་བྱ་དགོས་པ་གི་སྐུལ་མ་བཏང་ཡོད་པ་དང་། ཨ་མི་རི་ཀ་གི་ངོས་ནས་འབྱུང་འགྱུར་ལོ་ངོ་མང་པོ་ལ་ཨེ་ཤ་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་ལ་ཞི་བདེ་བརྟན་ལྷིང་གི་སྟོབས་ཤུགས་མུ་མཐུད་ནས་གནས་ཐུབ་པ་བྱ་རྒྱུ་གི་ཁས་ལེན་བྱས་ཡོད་པ་རེད། We want a peaceful resolution of all disputes. ཁོང་གིས། པེ་ཅིང་སྲིད་གཞུང་གིས་རྩོད་གཞི་ཅན་གྱི་ས་ཆའི་བདག་དབང་གི་ཐད་ལ་ལག་པ་འཆང་བ་འདི་རྒྱལ་སྤྱིའི་སྤྱི་སྲོལ་དང་འགལ་བ་གི་བྱ་སྤྱོད་ཅིག་རེད་ཅེས་བརྗོད་ཡོད་པ་རེད་ལ། ཡང་ང་ཚོས་རྩོད་རྙོག་གང་རུང་ཅིག་གྲོས་མོལ་གྱི་རྣམ་པ་གི་ཐོག་ནས་མགྱོགས་མྱུར་དང་བརྟན་པོ་གི་ཐོག་ནས་སེལ་ཐུབ་པ་བྱ་དགོས་ཞེས་ཀྱང་བརྗོད་ཡོད། ཡང་ཨ་མི་རི་ཀ་གི་ངོས་ནས་གལ་ཏེ་དགོས་མཁོ་བྱུང་ན་རྒྱལ་སྤྱིའི་སྤྱི་སྲོལ་གྱི་ཁྲིམས་ལུགས་ལྟར་ལག་ལེན་བྱ་རྒྱུ་ཡིན་པ་རེད། གཟའ་འཁོར་སྔོན་མའི་ནང་དུ་ཨ་མི་རི་ཀ་གི་མཚོ་དམག་གི་བརྟག་ཞིབ་གནམ་གྲུ་ཞིག་མཚོ་གླིང་དེའི་མཁའ་དབྱིངས་སུ་འཕུར་བའི་སྐབས་སུ་རྒྱ་ནག་གཞུང་གིས་ལམ་སང་ཕྱིར་འཐེན་བྱ་དགོས་པ་གི་བཀའ་བཏང་ཡོད། ཡིན་ན་ཡང་ཨ་རིའི་དམག་དོན་ལྷན་ཁང་གིས་དེ་ལ། ཨ་རིའི་བརྟག་ཞིབ་གནམ་གྲུ་དེ་ནི་རྒྱལ་སྤྱིའི་མཚོ་གླིང་གི་མཁའ་དབྱིངས་ལ་འཕུར་བཞིན་ཡོད་པས་རྒྱ་ནག་གིས་བཀའ་བཏང་བ་དེ་ལ་དང་ལེན་བྱ་རྒྱུ་མིན་ཞེས་བརྗོད་ཡོད་པ་རེད། ནུབ་ཕྱོགས་ཀྱི་གསར་འགོད་པ་ཚོས་ར་ཤི་ཡས་ཡུ་ཁི་རེན་གྱི་ས་མཚམས་ས་ཁུལ་དུ་དམག་གི་དཔུང་སྡེ་རྒྱ་སྐྱེད་གཏོང་བཞིན་པ་གི་གནས་ཚུལ་སྤེལ་བ་དེ་ལ་ར་ཤི་ཡ་གཞུང་གིས་འགྲེལ་བརྗོད་བྱ་རྒྱུ་ལ་དང་ལེན་བྱས་མེད་པ་རེད། ར་ཤི་ཡའི་ཕྱོགས་གཏོགས་གྱེན་ལངས་ཤོག་ཁག་དང་གཞུང་དམག་གི་བར་དུ་མེ་འཕེན་མཚམས་འཇོག་བྱས་ཡོད་པ་རྣམས་བརྩི་སྲུང་མ་བྱས་པར་ཕན་ཚུན་གཏོར་རྒོལ་དོན་རྐྱེན་བྱུང་བ་གི་རྗེས་སུ། ཡུ་རོབ་རང་དབང་གསར་ཁང་དང་ལི་བར་ཊི་རང་དབང་གསར་ཁང་བཅས་ཀྱིས་ཡུ་ཁི་རེན་གྱི་ས་མཚམས་ས་ཁུལ་དུ་ཡུ་ཁི་རེན་གཞུང་དམག་ལ་རྒྱག་འདེད་ཀྱིས་གཞུས་ཏེ་དམག་མི་གཅིག་རྐྱེན་འདས་སུ་སོང་ཡོད་པ་དང་དམག་གཅིག་ལ་རྨས་སྐྱོན་བྱུང་ཡོད་པ་ལ་སོགས་པ་གི་བརྙན་པར་ཞིག་ཕྱིར་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་ཟུར་པ་རིག་སན་ཐོ་རུམ་སྤྱི་ལོ་2016ལོ་གི་ཨ་མི་རི་ཀ་གི་སྲིད་འཛིན་འོས་མིར་ལངས་རྒྱུ་གི་གསལ་བསྒྲགས་བྱས་ཡོད་པ་དང་། འདི་ནི་ཁོང་ཨ་མི་རི་ཀ་གི་སྲིད་འཛིན་འོས་མིར་ལངས་པ་ཐེངས་མ་གཉིས་པ་དེ་ཡིན་པ་རེད། I am proud. ཨ་མི་རི་ཀ་གི་ཤར་ཕྱོགས་ཕེན་སི་ཝེ་ནི་ཡ་མངའ་སྡེ་གི་ཁོང་ཉིད་འཚར་ལོངས་བྱུང་ས་གི་ས་ཆའི་བཟོ་གྲྭ་ཞིག་གི་ནང་དུ། སྤྱི་མཐུན་ཚོགས་པ་གི་ཚོགས་མི་ཡིན་པའི་རང་ཉིད་ལོ་རྗེས་མ་སྲིད་འཛིན་འོས་མིར་ལངས་རྒྱུའི་གསལ་བསྒྲགས་ཀྱིས་མི་མང་ལ་གཏམ་བཤད་གནང་ཡོད་པ་དང་། ངས་སྤོབས་པ་ཆེན་པོ་གིས་ཨ་མི་རི་ཀ་གི་ངལ་རྩོལ་བ་ཁྱོད་དང་ཁྱོད་ཚོ་གི་ཕྱོགས་སུ་ལངས་རྒྱུ་ཡིན་པས་ང་ཨ་མི་རི་ཀ་གི་སྲིད་འཛིན་གྱི་འོས་མིར་ལངས་རྒྱུར་ཁྱབ་བསྒྲགས་བྱ་རྒྱུ་ཡིན་ཞེས་བརྗོད་འདུག་སྐུ་ཞབས་སན་ཊོ་རུམ་ནི་ཨ་མི་རི་ཀ་གི་ནང་དུ་ཆབ་སྲིད་ཀྱི་ལས་དོན་ཐད་ཀྱི་ཤུགས་རྐྱེན་དེ་ཙམ་མེད་པ་དང་སྤྱི་ཚོགས་ཀྱི་ཁྲོད་དུ་ཡེ་ཤུ་ཆོས་ལུགས་ཀྱི་ཁྱིམ་ཚང་གི་ལྟ་བ་སྤེལ་མཁན་ཞིག་ཡིན་པ་རེད། འབར་མའི་ནང་དུ་ཁ་ཆེ་རོ་ཧིན་གྱ་གྲངས་ཉུང་མི་རིགས་མང་པོ་སྐྱབས་བཅོལ་དུ་འགྲོ་དགོས་བྱུང་བཞིན་པ་ཡིས་ད་སྐབས་ཁ་ཆེ་སྐྱབས་བཅོལ་བ་དེ་དག་འགྲོ་ས་མེད་པར་མཚོ་ཐོག་ཏུ་གྲུ་གཟིངས་ཀྱི་ནང་དུ་ལུས་ཡོད་པ་དང་། སྐྱབས་བཅོལ་བ་ཁག་ཅིག་ཡིན་ན་མི་ནག་ཚོང་རྒྱག་མཁན་ཚོའི་ལག་ཏུ་ཤོར་བ་དང་ཡང་ན་མཚོ་ཐོག་ཏུ་ཉི་མ་མང་པོ་ལ་བཟའ་བཏུང་མེད་པར་ལྷག་བཞིན་པ་སོགས་འབར་མའི་ནང་གི་ཁ་ཆེ་བ་གི་གནས་སྟངས་འདིའི་ཐད་ལ་གོང་ས་མཆོག་གིས་ཐུགས་འཚབ་གནང་ཡོད། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨོ་སི་ཁྲེ་ལི་ཡ་གི་གསར་འགོད་པ་ཞིག་ལ་གསུངས་པ་ལྟར་ན། འབར་མའི་སྐྱབས་བཅོལ་བ་གི་གནས་སྟངས་དེ་ཧ་ཅང་གི་ཐབས་སྡུག་ཞིག་ཡིན་པ་དང་ལྕམ་ཨང་སང་སུའུ་ཀྱི་ནི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཞིག་གི་ངོས་ནས་ འབར་མ་ནས་ཕྱིར་སྤོས་བཏང་བའི་རོ་ཧིན་རྒྱ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་སྐྱབས་བཅོལ་བ་དེ་དག་གི་བདེ་སྡུག་ལ་གཟིགས་རྟོག་ཆེ་ཙམ་གནང་དགོས། སྐྱབས་བཅོལ་བ་གི་དཀའ་ངལ་དེ་སེལ་བདེ་བོ་མེད་པ་དང་མགོ་རྙོག་ཆེན་པོ་ཡོད་ཀྱང་། ཁོང་གིས་སྒྲུབ་ཐུབ་པ་ཞིག་ཡོད་ངེས་རེད་ཅེས་གོང་ས་མཆོག་གིས་གསུངས་འདུག། ཟླ་བ་འདིར་རོ་ཧིན་རྒྱ་ཁ་ཆེ་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཅིག་ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་མཚོ་འགྲམ་དུ་སླེབས་པ་དང་། ཉེ་བའི་བདུན་ཕྲག་འགའ་ཞིག་གི་ནང་དུ་ཡིན་ན་སྐྱབས་བཅོལ་བ་3500་ལྷག་ཐའི་ལེན་ཌི་དང་མ་ལེ་ཤི་ཡ། ཨིན་རྡུ་ནེ་ཤི་ཡ་བཅས་ལ་སླེབས་ཡོད་ཀྱང་། ད་དུང་ཡིན་ན་ཡང་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཅིག་ས་ཐག་ལ་མ་འབྱོར་བར་གྲུ་གཟིངས་ཀྱི་ནང་དུ་ལྷག་ཡོད་པ་རེད། ཐའི་ལེན་ཌི་གི་མཚོ་འགྲམ་སྲུང་དམག་གིས་འབར་མ་ནས་ཕྱིར་ཕུད་བཏང་ཡོད་རྒྱུ་གི་རོ་ཧིན་རྒྱ་ཁ་ཆེ་སྐྱབས་བཅོལ་བ་གི་ཕུང་པོ་མང་པོ་ཅིག་སྡེབ་གཅིག་ལ་ས་འོག་ཏུ་སྦས་ཡོད་པ་གི་དུར་ས་ཞིག་རྙེད་པ་ནས་བཟུང་། ཐའི་ལེན་ཌི་གི་དམག་གིས་མཚོ་ཐོག་ཏུ་སྐོར་གཡེང་བྱས་ནས་སྐྱབས་བཅོལ་བ་རྣམས་མཚོ་ཐོག་ཏུ་འགག་ཡོད་མེད་འཚོལ་ཞིབ་བྱེད་བཞིན་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་གསན་པར་བཀའ་དྲིན་ཆེ།